ཨོ་ལགས་སོ། ད་དང་པོ་ང་ཚོ་ཕྱི་ལོ་2019ལོའི་ཕྱི་ཟླ་3པའི་ཚེས་པ་12དགོང་མོ་དེ་རེད། ད་ལྟ་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་བཞིན་པའི་ཁྲོད་ནས། ཨ་ནི་རྒྱ་དཀར་ནག་བོད་དང་བཅས་པའི་ཡིག་ཆ་སོ་སོའི་ནང་ལ་གསལ་བའི་མགོན་པོ་རྣམ་ཐར། ཁ་སང་མགོན་པོ་ཀླུ་སྒྲུབ་རྣམ་ཐར་ངོ་སྤྲོད་ཞུ་གི་ཡོད་རེད། ད་དེའི་ནང་ལོགས་ནས་ཨ་ནི་རྒྱ་ནག་གི་ཡིག་ཆའི་ནང་ལ་གསལ་བའི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡ་གི་ད་དེའི་ཙམ་རེད། ད་དེའི་ནང་ལོགས་ནས་ད་རྒྱ་ནག་གི་ཡིག་ཆ་ཁག་གསུམ་པ་དེ། ཨ་ནི་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ག་རེ་གསལ་བ། འོ་དེ་ངོ་སྤྲོད་ཞུ་ཡ་ད་དང་པོ་ལས་རིམ་དེ་ཡིན། ད་དེའི་ནང་ལས་དང་པོ་ཨ་ནི་ཐང་སན་བླ་མའི་ལམ་ཡིག་དེ་ལ་ཡང་ཨ་ནི་ལམ་ཡིག་འགྱུར་སྔ་མ་གཅིག་དང་འགྱུར་གསར་པ་གཅིག་འགྱུར་གསར་རྙིང་གཉིས་ཡོད་རེད། ད་རྒྱས་པ་གཅིག་དང་བསྡུས་པ་གཅིག་གཉིས་ཡོད་རེད། དེ་ཡིན་དུས་ཨ་ནི་འགྱུར་སྔ་མ་དེ་བསྡུས་པ་དང་། འགྱུར་ཕྱི་མ་དེ་རྒྱས་པ་ཡོད་རེད། དེ་འདྲ་ཡིན་དུས་ད་འགྱུར་སྔ་ཕྱིའི་གོ་རིམ་གཞི་བཞག་བྱས་ནས་ཨ་ནི་དང་པོ་བསྡུས་པ་དེ་ཞུས། དེ་ནས་རྒྱས་པ་དེ་ཞུ་ཡ་བྱས། དེ་འདྲ་ཡིན་དུས་ད་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་ཨ་ནི་ཐང་སན་ལམ་ཡིག་ནང་ལ་གསལ་བ་དེ། ཨོ་སྤྱི་ཡོངས་ད་ང་ཚོ་ཐང་སན་བླ་མ་དང་ཨ་ནི་འབྲེལ་བ་ཡོད་པའི་དེ་ནི་མ། ད་མགོན་པོ་ཀླུ་སྒྲུབ་ཙམ་མ་ཟད་ད་པཎ་གྲུབ་17གྱི་ནང་ལོགས་ལ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་པཎ་གྲུབ་ཚོའི་ཨོ་མཛད་པ་འཕྲིན་ལས་བསྐྱངས་སའི་གནས་དང་ཨ་ནི་པཎ་གྲུབ་སོ་སོའི་ལོ་རྒྱུས་དང་ཨ་ནི་པཎ་གྲུབ་སོ་སོ་དང་འབྲེལ་བ་ཡོད་པའི་བླ་མ་དང་སློབ་མ་ལ་སོགས་པ་དེ་འདྲའི་གི་བྱུང་རབས་ལོ་རྒྱུས་མང་པོ་ཅིག་གསལ་ཡོད་པ་ཡིན་ཙང་། ད་སྐབས་འདི་ལ་ང་ཚོ་ཞོར་འཕྲོས་ལ་ཟེར་ནས་མི་འདུག་དེ་འདྲ་ཅིག་ལ་ཐང་སན་བླ་མའི་བྱུང་རབས་ལོ་རྒྱུས་མདོར་བསྡུས་ཤིག་ངོ་སྤྲོད་ཞུས་ན་ཡག་པོ་མེད་འགྲོ་བསམ་གྱི་འདུག་དེ་འདྲ་ཡིན་དུས་ད་གང་ལྟར་ཐང་སན་བླ་མ་དེ་ཨ་ནི་སྤྱི་ཡོངས་ང་ཚོ་རྒྱ་ནག་ལ་དར་བའི་ད་ལྟ་བསྟན་པ་ལ་ཡང་ཨ་ནི་འདུལ་བ་དང་གསང་སྔགས་དང་རྒྱ་ཆེན་སྤྱོད་རྒྱུད་དང་ཟབ་མོ་ལྟ་བརྒྱུད་དང་ཨ་ནི་སྙིང་པོ་དོན་བརྒྱུད་བྱས་བྱས་དེ་འདྲའི་སྡེ་ཚན་ལྔ་ཡོད་པའི་ནང་ལོགས་ནས་ད་དེ་ཚོའི་ཚང་མའི་ང་ཚོ་བཀའ་བབས་དེ་ཧ་ཅང་མཁས་པ་དེ་འདྲ་མང་པོ་ཅིག་གྲངས་མེད་པ་རུ་བྱུང་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་རྒྱ་གར་ནས་ཨ་ནི་རྒྱ་ནག་ལ་ཚུར་ཆོས་བསྒྱུར་མཁན་དང་དེ་ནང་བཞིན་གྱི་བསྟན་བཅོས་མང་པོ་བརྩམས་པ་ལ་སོགས་པ་དེ་འདྲ་གི་ཧ་ཅང་གི་མཁས་པ་ཆེན་པོ་སྙན་གྲགས་ཅན་ཅིག་ཆགས་ཡོད་རེད། ཡང་སྒོས་ད་ལྟ་ཐང་སན་བླ་མ་དེ་རྒྱ་ནག་གི་ད་ལྟ་ཧན་གྱི་བློན་ཆེན་ཀྲུའུ་ཀུང་གི་ད་ལྟ་རིགས་རྒྱུད་ལ་ཐོག་མར་སྐུ་འཁྲུངས། ཨ་ནི་དམིགས་བསལ་སྐུ་ན་ཆུང་ཆུང་སྐབས་ནས་ནི་ང་ཚོ་ག་ཚོད་རེད་ད། སྐྱེས་སྟོབས་ཀྱི་ཤེས་རབ་ཨ་ནི་དམིགས་བསལ་གྱི་ད་ངོ་མཚར་ལྡན་པ་དེ་འདྲ་ཅིག་ལ་ངོས་འཛིན་ཞུ་དགོས། དེ་ནང་བཞིན་ད་དགུང་ལོ་11ནས་བྱས་པ་ཅིག་གི་ཨ་ནི་ད་ལྟ་དྲི་མེད་གྲགས་པས་བསྟན་པའི་ད་ལྟ་མདོ་རེད། དེ་ནང་བཞིན་གྱི་དམ་ཆོས་པད་དཀར་ལ་སོགས་པ་དེ་ཚོ་དམིགས་བསལ་སྐུ་ན་ཆུང་ཆུང་སྐབས་ནས་ཞལ་འདོན་མཛད་ཀྱི་ཡོད་པ། དེ་ནས་ད་དགུང་ལོ་29ལ་ཕེབས་པའི་སྐབས་ལ་ཨ་ནི་རྒྱ་ནག་ནས་རྒྱ་གར་ལ་ཡང་ཨ་ནི་དམ་པའི་ཆོས་ཞུ་ག་ལ་སོགས་པ་སློབ་གཉེར་གྱི་ཆེད་དུ་ཕེབས་པ་རེད། དེ་ནས་རྒྱ་གར་ལ་ཕེབས་པའི་སྐབས་ལ་ཆ་བཞག་པ་ཡིན་ན་ཨ་ནི་བཀའ་པོད་དང་བྱམས་ཆོས་ལ་སོགས་པ་དེ་ཚོ་གཞུང་མང་པོ་ཅིག་ལ་སྦྱངས་བྱས་ཧ་ཅང་གི་མཁས་པ་ཆེན་པོ་ཆགས། ཨ་ནི་རྒྱ་གར་ལ་བཞུགས་པའི་སྐབས་ལ་མུ་སྟེགས་ཀྱི་ཨ་ནི་སྐོར་ལ་སོགས་པ་དེ་ཚོ་ཨ་ནི་རྩོད་པའི་ཚར་བཅད་བྱས་གང་ལྟར་ལྟ་བ་ངན་པའི་རིགས་ཨ་ནི་ཚར་གཅོད་ཀྱི་དེ་འདྲ་གི་བསྟན་བཅོས་ལ་སོགས་པ་དེ་འདྲས་ད་ལྟ་ཐང་སན་བླ་མས་མཛད་བྱས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཆ་བཞག་པ་ཡིན་ན་མཁས་པའི་སྙན་གྲགས་ཁྱབ་པ་ཅིག་ཆགས་ཡོད་རེད། ད་མཁས་པའི་སྙན་གྲགས་ཁྱབ་པ་ཙམ་མ་ཟད་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་ཨ་ནི་མཁན་པོའི་ཐུགས་འགན་བཞེས་པ་རེད། དེ་ནང་བཞིན་གྱི་ད་གང་ལྟར་རྒྱ་གར་ལ་ལོ་14རིང་ག་ཨ་ནི་གསན་བསམ་སློབ་གཉེར་ལ་སོགས་པ་དེ་འདྲས་ཞུས་བྱས་ཨ་ནི་རྒྱ་གར་ལ་ཡང་ཨ་ནི་ང་ཚོ་བཀའ་བསྟན་གསུང་རབ་ཧ་ཅང་གི་དཀོན་པོ་ཨ་ནི་ཤིང་ཏཱ་ལའི་ལོ་མའི་སྒང་ལ་བྲིས་པའི་ཨ་ནི་རྒྱ་དཔེ་ལ་སོགས་པ་དེ་འདྲས་ཀྱི་པོད་600ལྷག་ཙམ་ཅིག་རེད། པོད་600ཙམ་མ་ཟད་སངས་རྒྱས་བཅོམ་ལྡན་འདས་ཀྱི་རིང་བསྲེལ་ལ་སོགས་པ་དེ་འདྲས་ཀྱི་སྐུ་བརྙན་མང་པོ་ཨ་ནི་རྒྱ་གར་འཕགས་པའི་ཡུལ་ནས་རྒྱ་ནག་ལ་མར་གདན་དྲངས་ནས་ཁོ་རང་ཕེབས་པའི་སྐབས་ལ་ཨ་ནི་སྐབས་དེ་དུས་ད་ལྟ་ཏུང་ཕ་སིར་ཧ་ཅང་གི་མཁས་པ་12དང་ཨ་ནི་མཉམ་དུ་ད་ལྟ་རྒྱ་ནག་ལ་མར་གདན་དྲངས་པའི་ཨ་ནི་བཀའ་བསྟན་གླེགས་བམ་657ལེགས་སྦྱར་གྱི་སྐད་ནས་རྒྱ་ནག་སྐད་ལ་བསྒྱུར་བྱས། ད་གང་ལྟར་རྒྱ་ནག་གི་སྐད་ལ་ནང་ཆོས་དར་ཡག་ཐོག་ནས་ད་སྐུ་དྲིན་ཆེ་ཤོས་དང་ཨ་ནི་བསྒྱུར་མང་ཤོས་འདི་ཐང་སན་བླ་མ་ཆགས་བསྡད་ཡོད་རེད། ཨོ་དེ་འདྲའི་ཞིག་རེད་ད། གླེགས་བམ་ད་ལྟ་657བསྒྱུར་ཙམ་མ་ཟད་ཐང་སན་བླ་མ་ཧ་པའི་སྔོན་ལ་ཡང་ལེགས་སྦྱར་སྐད་ནས་རྒྱ་ནག་སྐད་ལ་བསྒྱུར་བའི་འགྱུར་སྔ་མ་དེ་ཚོ་ལ་དམིགས་བསལ་གྱི་ནས་བསྒྱུར་བཅོས་དེ་འདྲའི་མང་པོ་ཞིག་གནང་ཡོད་རེད། དེ་དུས་ད། ཨོ་ཐང་སན་བླ་མ་རྒྱ་ནག་ལ་ཕེབས་བྱས་དགོན་པ་ང་ཚོ་དགོན་སྡེ་ཆ་བཞག་པ་ཡིན་ན་3716ཡོད་པ་དེའི་ནང་ལ་ཆ་བཞག་པ་ཡིན་ན་རབ་བྱུང་ང་ཚོ་ཞལ་གྲངས་དེ་18630། ཨོ་དེ་འདྲ་གི་ཚུར་བསྡུས་པའི་ང་ཚོ་དགེ་འདུན་གྱི་སྡེ་བཙུགས་ཡ། ལྷག་པར་དུ་ཨ་ནི་བཀའ་བསྟན་གསུང་རབ་དེ་ཚོའི་འགྲེལ་བཤད་ཀྱི་བསྟན་བཅོས་མང་པོ་བརྩམས་བྱས་གང་ལྟར་ཐེག་ཆེན་སྤྱི་དང་ལྷག་པར་དུ་ཨ་ནི་སེམས་ཙམ་པ་རྒྱ་ནག་ལ་ཡ་ཨ་ནི་སེམས་ཙམ་པའི་ལུགས་དེ་དར་སྲོལ་ཧ་ཅང་གི་ཤུགས་ཆེན་པོ་དར་ཡག་གི་དེ་འདྲའི་གི་མཛད་པ་ཅིག་རེད་ཡོད་པ་ཅིག་ཨ་ནི་ད་ལྟ་མཆོད་རྟེན་འཕགས་ལུགས་མ་ཟེར་དེ་བཞེངས་བྱས་ཨ་ནི་རྒྱ་དཔེ་དང་རིང་བསྲེལ་ལ་སོགས་པ་དེ་ཚོ་དེའི་གཟུངས་གཞུག་ལ་ཡང་ཕུལ་བྱས་བཞུགས་སུ་གསོལ་ཡ། ཨ་ནི་ད་ལྟ་རྒྱུ་རིན་པོ་ཆེ་སྣ་ཚོགས་ལས་གྲུབ་པའི་ཨ་ནི་སྐུ་རྟེན་ཆ་བཞག་པ་ཡིན་ན་ཨ་ནི་100000། འོ་དེ་འདྲས་བཞེངས་པ། དེ་ནང་བཞིན་གྱི་ད་ང་ཚོ་ཤི་ལ་ཉེ་བའི་ཨ་ནི་སྲོག་བླུ་ཁྲི་ཕྲག་གཅིག་དང་ཨ་ནི་མི་ཁྲི་ཕྲག་ལ་སོགས་པ་དེ་འདྲས་ཀྱི་ཨ་ནི་མཆོད་སྦྱིན་དང་སོགས་ལ་བརྒྱབ་ཡ། དེ་ནང་བཞིན་གྱི་མང་མོ་དུང་ཕྱུར་ལ་སོགས་པ་དེ་འདྲས་ཕུལ་བྱས་གང་ལྟར་བསྟན་པ་དང་འགྲོ་བའི་དོན་ཨ་ནི་བསམ་གྱིས་མི་ཁྱབ་པ་མཛད་བྱས་དེ་འདྲས་བྱས་ནས་གང་ལྟར་མཛད་པ་ཁོ་ནའི་ཐོག་ནས་དགུང་ལོ་65འི་ཐོག་ལ་ཨ་ནི་དགོངས་པ་མྱ་ངན་ལས་འདས་པའི་དེ་འདྲས་ཀྱི་མཁས་པ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་རྒྱ་ནག་གི། འོ་དེ་འདྲས་བྱས་ནས་གང་ལྟར་རྒྱ་ནག་ལ་ཧ་ཅང་གི་མཁས་པ་ཆེན་པོ་དང་ང་ཚོ་བསྟན་པ་དེ་ལ་སྟོན་པ་གཉིས་པ་ཟེར་ལབ་པ་ནང་བཞིན། འོ་ད་དེ་འདྲས་ཀྱི་བཀའ་དྲིན་ཅན་གྱི་སྐད་གྲགས་ཅན་གྱི་བླ་མ་ཟེར་ནས་མི་འདུག་སྡེ་སྣོད་འཛིན་པ། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད་ཐང་སན་བླ་མ། ད་དེ་འདྲས་ཡིན་དུས་ང་ཚོ་སྐབས་སུ་བབ་པ་ད་འདི་ཞོར་འཕྲོས་འདྲ་པོ་བྱས། སྐབས་སུ་བབ་པ་དེ་ཐང་སན་བླ་མས་རྒྱ་གར་ལ་ཕེབས་པའི་སྐབས་ལ་ཨ་ནི་གནས་སྐོར་ལམ་ཡིག་ལ་སོགས་པ་དེ་འདྲས་བྲིས་པ་དེ་ལ་ཡང་ང་ཚོ་ཡོངས་གྲགས་ཀྱི་ཐང་སན་ལམ་ཡིག་ཟེར་གྱི་ཡོད་རེད། ཐང་སན་བླ་མ་རང་གི་བསྟན་བཅོས་དེའི་མིང་དེ་ལ་ཡང་ཨ་ནི་མཆིམས་ཕུ་ཐང་སྐུ་དུས་ཀྱི་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་ཟེར་གྱི་ཡོད་རེད། ད་རྒྱ་གར་ཞིང་གི་བཀོད་པའི་དཀར་ཆག་འདི་ང་ཚོ་ད་ལྟ་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2006ལོ་ལ་ད་ལྟ་པར་སྐྲུན་ཞུས་པའི་ཤོག་གྲངས་254ནས་བྱས་པ་ཅིག་གིས་ཨ་ནི། ད་ལྟ་གོང་ལ་ཡིག་ཐོག་ལ་ཕུལ་བ་ནང་བཞིན་མགོན་པོ་ཀླུ་སྒྲུབ་དང་ནི་སློབ་དཔོན་ཨཱརྱ་དེ་བ་ཐོག་མར་མཇལ་བའི་རྣམ་ཐར་དེ་བཀོད་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་དེའི་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ཨ་ནི་སྐབས་དེ་དུས་རྒྱ་གར་གྱི་ལྷོ་ཕྱོགས་ཀྱི་གྲོང་ཁྱེར་ནས་ཐག་མི་རིང་བ་ལ་ཨ་ནི་གཙུག་ལག་ཁང་ཅིག་གི་ལོགས་ལ་ཡང་ཨ་ནི་མཆོད་རྟེན་ཆོས་རྒྱལ་ཨ་ཤོ་ཀས་བཞེངས་པ་ཅིག་ཡོད་རེད། འོ་དེ་ལ་ཨ་ནི་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེས་ཨ་ནི་ད་ལྟ་ཆོ་འཕྲུལ་འམ་རྫུ་འཕྲུལ་ཆེན་པོ་བསྟན་བྱས་ཨ་ནི་མུ་སྟེགས་པའི་སྟོན་པ་ལ་སོགས་པ་དེ་ཚོ་བཏུལ་ཡ། ཕྱིས་སུ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྦྱིན་བདག་ཨ་ནི་རྒྱལ་པོ་ད་ལྟ་ས་ལ་བ་ཧ་སྟེ་ང་ཚོ་བོད་སྐད་ཚུར་བསྒྱུར་ཡོང་དུས་ཡང་དག་འདྲེན་པ་ཟེར་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ལ་དམིགས་བསལ་གྱི་ད་བསྙེན་བཀུར་ལ་སོགས་པ་དེ་འདྲས་ཞུ་ཡ་གི་ཆེད་དུ་ཨ་ནི་ཕོ་བྲང་གི་སྒོ་བཞི་ལ་ཡང་ཨ་ནི་སྐུ་སྲུང་ལ་སོགས་པ་དེ་འདྲས་བཞག་ཡ། མི་གསར་པ་ཕོ་བྲང་ནང་ལ་ཡོང་བའི་སྐབས་ལ་ཡང་ཨ་ནི་གང་བྱུང་མ་བྱུང་ཡང་ནང་ལ་ཡང་མ་གཏོང་བ། འོ་དེ་འདྲས་བྱས་ནས་གང་ལྟར་སྲུང་སྐྱོབ་བཞག་པའི་སྐབས་དེ་འདྲས་ཅིག་ལ་ཡང་ཨ་ནི་སློབ་དཔོན་ཨཱརྱ་དེ་བ་ཨ་ནི་སིངྒ་ལ་ནས་ཚུར་ཕེབས་པ་རེད། ད་སིངྒ་ལ་ལབ་དུས་དེང་སང་ང་ཚོ་ཤྲི་ལངྐ་རེད་པ། སློབ་དཔོན་ཨཱརྱ་དེ་བ་འཁྲུངས་ས་དེ་ད་ལྟ་ཤྲི་ལངྐའམ་སིངྒ་ལ་རེད། འོ་སིངྒ་ལ་ནས་ཚུར་རྒྱ་གར་འཕགས་པའི་ཡུལ་གྱི་ལྷོ་ཕྱོགས་ལ་ཡང་མགོན་པོ་ཀླུ་སྒྲུབ་མཇལ་ཁ་ཕེབས། ཨ་ནི་སྐབས་དེ་དུས་མགོན་པོ་ཀླུ་སྒྲུབ་ད་ལྟ་རྒྱལ་པོ་ས་ལ་བ་ད་ཡང་དག་འདྲེན་པའི་ཨ་ནི་ཕོ་བྲང་ནང་ལ་བསྙེན་བཀུར་བྱས་ཀྱི་སྐུ་སྲུང་ལ་སོགས་པ་དེ་འདྲས་བཞག་ནས། འོ་དེ་འདྲས་ཡོད་པའི་སྐབས་ལ་ཨ་ནི་སྐུ་སྲུང་བ་དེ་ཚོས་ཁྱེད་རང་ད་ག་ཚོད་རེད། སློབ་དཔོན་ཨཱརྱ་དེ་བའི་སྐུ་སྲུང་ལ་སོགས་པ་དེ་ཚོ་ལ་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་མཇལ་ཁ་བཏང་རོགས་གནང་ཟེར་ནས་མགོན་པོ་ག་རེ་ཟེར་ཀླུ་སྒྲུབ་ལ་ཡང་ཨ་ནི་སྔོན་ལ་དེ་འདྲའི་མགྲོན་རོགས་བྱེད་ཞུས་པ་རེད། དེ་འདྲ་ཡིན་དུས་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་དུས་ཚོད་རིང་པོ་ཕྱིན་ནས་ཨ་ནི་སློབ་དཔོན་འཕགས་པ་ལྷའི་ཨ་ནི་མཚན་སྙན་གྲགས་ལ་སོགས་པ་དེ་ཚོ་གསན་ནས་ཨ་ནི་སློབ་དཔོན་ཨཱརྱ་དེ་བ་མགོན་པོ་ཀླུ་སྒྲུབ་མཇལ་ཁ་ཕོ་བྲང་གི་རྒྱལ་སྒོའི་ཕྱི་ལ་ཕེབས་ཡོད་པ་དེ་གསན་པ་ཡིན་ཙང་ཧ་ཅང་གི་ཐུགས་མཉེས་པོ་བྱུང་བྱས་ཨ་ནི་མར་གདན་འདྲེན་ཞུ་མཁན་ཅིག་ལ་ཡང་ཨ་ནི་ད་ལྟ་ང་ཚོ་ཆུ་གཙང་མ་ཨ་ནི་གང་ལྟར་ལྷུང་བཟེད་ཅིག་ལ་ཡང་ཨ་ནི་ཆུ་གཙང་མ་ཆུས་གང་བ་དེ་འདྲའི་གང་ལྟར་ལྷུང་བཟེད་དེ་ཨ་ནི་ཆུས་ཏག་ཏག་གང་ཆུ་གཙང་མ་དེ་འདྲ་ཅིག་ཡང་གང་བ་ཅིག་ཐོགས་བྱས་གང་ལྟར་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་ལ་འོ་དེ་འདྲས་ཅིག་ད་སློབ་དཔོན་ཨཱརྱ་དེ་བ་ལ་མར་བསྟན་གནང་བ་རེད། སློབ་དཔོན་ཨཱརྱ་དེ་བ་ལ་མར་བསྟན་སོ་གསུངས་པ་ནང་བཞིན་བྱས་ནས་སློབ་དཔོན་ཨཱརྱ་དེ་བ་ལ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ད་ཉེ་གནས་ལ་སོགས་པ་དེ་བསྟན་པའི་སྐབས་ལ་ཨ་ནི། ད་ལྟ་སློབ་དཔོན་ཨཱརྱ་དེ་བས་ཨ་ནི་ཞལ་ནས་ག་གེ་མ་གསུངས་པ་བྱས། ཨ་ནི་ད་ལྟ་ཁབ་ཅིག་ལྷུང་བཟེད་ཀྱི་ད་ཆུ་གཙང་མ་དེ་ནང་ལ་མར་གཡུགས་གནང་བ་རེད། འོ་དེ་འདྲའི་གཡུགས་ནས་ད་དེའི་གནས་ཚུལ་སྐོར་དེ་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་ཉེ་གནས་དེ་ཨ་ནི་ལྷུང་བཟེད་ནང་ལ་ཡང་ཁབ་གཙང་མ་གཡུགས་པ་དེ་མགོན་པོ་ཀླུ་སྒྲུབ་དེའི་གནས་ཚུལ་སྐོར་དེ་མགོན་པོ་ཀླུ་སྒྲུབ་ལ་ཞུས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཧང་རུ་སངས་བྱས་ད་ཨ་ཙ་མ་ཨ་ནི་དངོས་གནས། མཁས་པ་ད་ལྟ་མཚན་སྙན་གྲགས་ཡོད་པ་དེ་དངོས་གནས་དོན་ལ་གནས་པ་རང་རེད་ཤག་ཅེས་དེ་འདྲ་གསུངས་པ་རེད། འོ་དེ་འདྲ་བྱས་ནས་གང་ལྟར་གཞུག་གུ་ལ་ཡ་ཨ་ནི་ཉེ་གནས་ཀྱིས་ཨ་ནི་ད་ལྟ་མར་མགོན་པོ་ཀླུ་སྒྲུབ་ཀྱི་ལྷུང་བཟེད་ནང་ལ་ཆུ་གཙང་མ་མར་བསྟན་གནང་ཡ་དང་ཨ་ནི་སློབ་དཔོན་ཨཱརྱ་དེ་བས་ག་གེ་མ་གསུངས་བྱས་དེ་ནང་ལ་མར་ཁབ་དེ་གཡུག་ཡས་ཀྱི་དོན་དག་ག་རེ་ཟེར་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་སྤྱན་ཡོངས་ང་ཚོ་ཆུ་དེ་ང་ཚོ་མིའི་ད་སྲོག་ཆགས་ག་རེ་ཡིན་པ་ནས་དེ་སྐོམ་པ་སེལ་གྱི་རེད། སྤྱི་ཡོངས་ཀྱི་ཆུ་དེ་ང་ཚོ་ཆུའི་རང་བཞིན་དེ་བསིལ་བ་དང་ཨ་ནི་ཆུ་ལ་ཡང་དབྱིབས་ག་ཚོད་རང་བཞིན་གྱིས་མ་གྲུབ་པ། ཨ་ནི་དེ་དབྱིབས་ག་འདྲ་བྱུང་བ་ནས་དེའི་སྣོད་ཀྱི་ད་བཟོ་ལྟ་ལ་ཡང་རག་ལས་པ་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་ཆུ་དེ་སྤྱི་ཡོངས་ཀྱི་དྭངས་མ། ཆུ་དྭངས་མ་ཡིན་པ་དང་ཆུ་རྙོག་པ་ཡིན་པ་ཆུ་དྭངས་སྙིགས་ག་རེ་ཡིན་པ་དེ་ཨ་ནི་རྐྱེན་ལ་ཡང་ལྟོས་དགོས་ཀྱི་རེད། རྐྱེན་ལ་རག་ལས་ཀྱི་རེད། དེ་འདྲ་ཡིན་དུས་ད་ག་ད་ལྷུང་བཟེད་ཆུས་གང་བ་དེ་ཨ་ནི། ག་རེ་ཟེར་རེད། མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཐུགས་རྒྱུད་དེ་ཡོན་ཏན་གྱིས་གང་བ་མཚོན་ཡག་གི་དེའི་བརྡ་རེད། ཨ་ནི་ཁོང་གིས་མགོན་པོ་ཀླུ་སྒྲུབ་ད་ག་རེ་ཟེར་ད་སློབ་དཔོན་ཨཱརྱ་དེ་བས་ཨ་ནི་ལྷུང་བཟེད་ཆུས་གང་བ་དེའི་ནང་ལ་མར་ཁབ་ཅིག་བཞག་པ་དེ་ཨ་ནི་ཤེས་རབ་རྣོ་བ་དེ་ཨ་ནི་མཐར་འཁྱོལ་ཡག་གི་ག་ད་བརྡ་དང་མཚོན་རྟགས་འདྲ་པོ་ཅིག་ཡིན་པ་དེ་འདྲས་གསུངས་པ་རེད། དེ་འདྲས་བྱས་ནས་ག་ད་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱིས་ཨ་ནི་སློབ་དཔོན་ཨཱརྱ་དེ་བ་ཀླུ་སྨན་ན་ཡ་དང་ཀླུ་སྨན་ནང་ནས་མཆོག་ཏུ་གྱུར་པ་ད་དུས་རྒྱུན་ང་ཚོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་ཉེ་བའི་སྲས་གསུམ། ད་བཞི་འོ་དེའི་ནང་ལ་ད་སློབ་དཔོན་ཨཱརྱ་དེ་བ་དང་པོ་ཆགས་བསྡད་རེད། འོ་དེ་འདྲས་བྱས་ནས་ཐོག་མར་ཆགས་སྟངས་དང་མཇལ་སྟངས་སྐོར་དེ་རེད། དེ་ཡིན་དུས་ད་གང་ལྟར་མགོན་པོ་ཀླུ་སྒྲུབ་ལ་སྤྱི་ཡོངས་སློབ་མ་མང་པོ་ཡོད་དེ་ཡིན་པས་ནས་མགོན་པོ་ཀླུ་སྒྲུབ་ཀྱི་ད་བསྟན་པའི་སྙིང་པོ་དེ་ཨ་ནི་སྤྱི་ཡོངས་ལྷོ་ཕྱོགས་དཔལ་གྱི་རི་ལ་ཡང་ཨ་ནི་དགོངས་པ་མྱ་ངན་ལས་འདས་སྐབས་ལྷག་མ་དེ་ལ་ཨ་ནི་སློབ་དཔོན་ཨཱརྱ་དེ་བ་གཅིག་པུ་ལ་གང་ལྟར་བསྟན་པ་གཏད་པ་རེད་གསུངས་པ་རེད། དེ་འདྲའི་ཕྱིན་ད་གང་ལྟར་རྒྱལ་པོའི་ཕོ་བྲང་གི་ཕྱི་ལོགས་ལ་ད་སློབ་དཔོན་ཨཱརྱ་དེ་བ་མགོན་པོ་ཀླུ་སྒྲུབ་མཇལ་ཁར་ཕེབས་པའི་སྐབས་ཀྱི་ད་ག་འདྲ་ག་འདྲ་བརྟག་དཔྱད་ཞིབ་འཇུག་འདྲ་བོ་ག་འདྲ་གནང་ཡོད་མེད་ཀྱི་དེའི་མཚོན་རྟགས་འདྲ་བོ་དེ་རེད། ད་དེ་ནས་སློབ་དཔོན་ཨཱརྱ་དེ་བ་ཨ་ནི་ཕོ་བྲང་གི་ནང་ལོགས་ལ་བཏང་རྗེས་མགོན་པོ་ཀླུ་སྒྲུབ་དང་ཞལ་མཇལ་མ་ཐག་ཏུ་དཔེ་དེ་དགའ་བ་དཔག་ཏུ་མེད་པ་འཁྲུངས་རྗེས་ཨ་ནི་སློབ་དཔོན་ཨཱརྱ་དེ་བས་ཡན་ལག་ལྔ་ད་ང་ཚོ་རྐང་པ་གཉིས་ལག་པ་གཉིས་མགོ་ལ་སོགས་པ་དེ་གའི་ཡན་ལག་ལྔ་པོ་དེ་མར་ས་ལ་གཏུགས་ནས་ཕྱག་འཚལ་ནས་ཨ་ནི་མགོན་པོ་ཀླུ་སྒྲུབ་མཇལ་བ་རེད། མགོན་པོ་ཀླུ་སྒྲུབ་མཇལ་བའི་སྐབས་ལ་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གཉིས་དེ་དཔེ་དེ་གྲོགས་པོ་རྙིང་པ་ཧ་ཅང་གི་མཛའ་བརྩེ་ཆེན་པོ། དུས་ཡུན་རིང་པོ་མ་ཐུག་པ། ནི་དེ་འདྲས་ཀྱི་གྲོགས་པོ་རྙིང་པ་འཁྲུགས་པ་ནང་བཞིན་གྱི་རྦད་དེ་ཐུགས་གཅིག་ཏུ་འདྲེས་པ་ནང་བཞིན་གྱི་དེ་འདྲས་ཀྱི་ཆགས་པ་རེད་ཟེར་བ། ད་དེ་ཐོག་མར་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལ་གསལ་བའི་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་ཨཱརྱ་དེ་བ་གཉིས་དེ་ལྷོ་ཕྱོགས་ཁུལ་ལ་ཡང་ཐོག་མར་མཇལ་བའི་ལོ་རྒྱུས་དེ་རེད། ད་དེ་ནས་ཐང་སན་ལམ་ཡིག་ནང་ལོགས་ལ་གསལ་བའི་ད་ལྟ་དོན་ཚན་གཉིས་པ་འདྲ་པོ་དེ་མགོན་པོ་ཀླུ་སྒྲུབ་ཀྱི་རྣམ་ཐར་འགྲེལ་པ། ཨ་ནི་མགོན་པོ་ཀླུ་སྒྲུབ་མགུལ་བཅད་ནས་ཨ་ནི་མྱ་ངན་ལས་འདས་པའི་ལོ་རྒྱུས་དེ་རེད། ད་གང་ལྟར་མགོན་པོ་ཀླུ་སྒྲུབ་ཨ་ནི་མགུལ་བཅད་པའི་ལོ་རྒྱུས་ད་ལྟ་ཡིག་ཐོག་ལ་མར་ཕེབས་པ་དེ་རེད། དེ་ནས་ཡང་ད་ལྟ་ཐང་སན་བླ་མས་མཛད་པའི་ཆོས་འཁོར་ད་ལྟ་མཆིམས་ཕུ་ཐང་སྐུ་དུས་ཀྱི་རྒྱ་གར་ཤིང་གིས་བརྐོས་པའི་དཀར་ཆག་ཡང་ན་ཡོངས་གྲགས་ང་ཚོ་ཐང་སན་ལམ་ཡིག་ནང་ལོགས་ལ་ཨ་ནི། གོང་ལ་ཞུས་པའི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མགུལ་བཅད་པའི་ལོ་རྒྱུས་འདི་ལས། ད་མགོན་པོ་ཀླུ་སྒྲུབ་སྤྱི་ཡོངས་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་སྨན་གྱི་སྦྱོར་བ་ལ་སོགས་པ་དེ་འདྲས་ཧ་ཅང་གི་མཁས་པ་ཆེན་པོ་རེད། དེ་འདྲས་ཀྱི་སྨན་གཞུང་མང་པོ་ཐོན་ཡ། ཨ་ནི་མན་ངག་གི་ཐབས་དེ་འདྲས་མང་པོ་ལ་ཡ་ཨ་ནི་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ་ཡིན་ཙང་། སྤྱི་ཡོངས་མགོན་པོ་ཀླུ་སྒྲུབ་ཨ་ནི་སྐུ་ཚེ་ལ་ཆ་བཞག་པ་ཡིན་ན་ཨ་ནི་འཆི་མེད་ཚེ་ཡི་རིག་འཛིན་བརྙེས་པ། དེ་འདྲ་ཅིག་རེད། དེ་ནང་བཞིན་གྱི་ད་ཅི་གོང་ལ་ཞུས་པའི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོའི་ད་མིའི་མཆོད་གནས་འདྲ་པོ་བརྩི་གི་ཡོད་པ་ཡིན་ཙང་། ཨ་ནི་ཡོན་བདག་ཨ་ནི་རྒྱལ་པོ་ལ་ཆ་བཞག་པ་ཡིན་ནའི་ཨ་ནི་ཚེ་འདིའི་རྒྱལ་པོ་དེ་ད་དུས་རྒྱུན་ང་ཚོ་ཡོངས་གྲགས་ཀྱི་བོད་པའི་ནང་ཆ་བཞག་པ་ཡིན་ན་བཤེས་སྤྲིང་མཛད་ཡུལ་གྱི་རྒྱལ་པོ་བདེ་སྤྱོད་བཟང་པོ་དེ་བརྩི་གི་ཡོད་རེད། འོ་དེའི་རྒྱལ་པོ་དེ་ཡིན་པ། དེ་ནང་བཞིན་གྱི་ད་རྒྱལ་པོར་ཆ་བཞག་པ་ཡིན་ན་མགོན་པོ་ཀླུ་སྒྲུབ་དང་ཨ་ནི་སྐུ་ཚེ་མཉམ་པ་ལ་ཡང་ཨ་ནི་དེ་འདྲ་གི་ད་སྐུ་ཚེ་ཐུབ་ཡག་གི་ཆེད་དུ་བྱིན་གྱིས་བརླབས་པ་ཡིན་ཙང་། ཨ་ནི་མགོན་པོ་ཀླུ་སྒྲུབ་དང་ཨ་ནི་རྒྱ་གར་ལྷོ་ཕྱོགས་ཀྱི་རྒྱལ་པོ་ཡོན་བདག་དེ་ཡང་དཔེར་ན་སྐུ་ཚེ་བརྒྱ་ཕྲག་མང་པོ་ལོན་པ་ཡིན་པ་ཡིན་ནའི། ད་ང་ཚོ་བོད་པས་མགོན་པོ་ཀླུ་སྒྲུབ་དགུང་ལོ་60་བཞུགས་པ་རེད་ཟེར་བ། ད་དེ་ང་ཚོ་བོད་པས་གཅིག་པུ་ལབ་པ་ཙམ་མ་ཟད་རྒྱ་གར་འཕགས་པའི་ཡུལ་གྱི་ཨ་ནི་གཞུང་ལུགས་ནང་ལ་ཡོད་པ། རྒྱ་ནག་གི་ད་ལྟ་ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་ལོ་ངོ་བརྒྱ་ཕྲག་མང་པོ་ལོན་པ་ཡིན་པ་ཡིན་ནའི། ཨ་ནི་མཆོད་ཡོན་རྣམ་པ་གཉིས་པོ་དེ་སྐུ་ཚེ་ལ་ཡང་བགྲེས་རྒུད་མི་མངའ་བ་ལབ་ཡོད་རེད། ད་མཆོད་ཡོན་དེ་མགོན་པོ་ཀླུ་སྒྲུབ་དང་རྒྱལ་པོ་བདེ་སྤྱོད་བཟང་པོ་གཉིས་དེ་ཨ་ནི་སྐུ་ཚེ་ལ་ཡང་ཨ་ནི་མར་བགྲེས་པའི་རྣམ་པ་དང་རྒུད་པའི་རྣམ་པ་ལ་སོགས་པ་ཅི་ཡང་ཡོད་མ་རེད། དགུང་ལོ་བརྒྱ་ཕྲག་མང་པོ་བཞུགས་པ་རེད། ཨ་ནི་རྒྱལ་པོ་ལ་ཡང་ང་ཚོ་སྤུ་གུ་ང་ཚོ་ཐ་ཆུང་ད་སྤུ་གུ་མང་པོ་ཡོད་པའི་ནང་ནས་སྤུ་གུ་ཆུང་བ་ཅིག་ཡོད་རེད། དེ་ཡིས་ཨ་ནི་རྒྱལ་སྲིད་ལ་རིངས་པའི་བློ་སྐྱེས་ནས། ད་མི་རྒྱལ་པོ་སྐུ་ཚེ་དུས་ཡུན་རིང་པོ་བཞུགས་པ་ཡིན་ན་ཨ་ནི་སྲས་དེ་ཚོ་ད་རྒྱལ་སྲིད་འཛིན་མེད་ལ་ད་དངངས་སྐྲག་སྐྱེས་ནས་དུས་ཚོད་རིང་པོ་འགྲོ་གི་རེད་བ། འོ་དེ་འདྲས་ཀྱི་ད་གང་ལྟར་དངངས་སྐྲག་རེ་སྐྱེས་ནས་ཟེར་མི་འདུག་རྒྱལ་སྲིད་འཛིན་མེད་ལ་ཨ་ནི། འོ་བྲེལ་བ་རབ་ལངས་རྗེས་ཨ་ནི་ཡུམ་ལ་མར་བུ་ཆུང་བ་དེས་སྐད་ཆ་དྲིས་པ་རེད། ཨ་ནི་ང་ད་རྒྱལ་པོ་སྐུ་ཚེ་པཱ་ལགས་རྒྱལ་པོ་ད་སྐུ་ཚེ་རིང་པོ་བཞུགས་ཀྱི་རེད། དེ་འདྲ་ཡིན་དུས་ད་དགུང་ལོ་600་ལ་སོགས་པ་མགོན་པོ་ཀླུ་སྒྲུབ་དང་སྐུ་ཚེ་མཉམ་པ་ཡིན། ད་ཨ་ནི་ང་རྒྱལ་སྲིད་བྱེད་ཡ་ག་དུས་རག་གི་རེད་ཅེས་སྐད་ཆ་དྲིས་པའི་སྐབས་ལ་ཨ་ནི་ཨ་མས་ཨ་ནི་ཁྱེད་རང་གིས་ད་རྒྱལ་པོ་བྱེད་ཡ་གི་དུས་ཚོད་དེ་ཏོག་ཙམ་ག་ཚོད་རེད། ད་ཤེས་དཀའ་ལས་ཁག་པོ་རེད། ལབ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་ཨ་ནི་ཡབ་དེ་ལོ་བརྒྱ་ཕྲག་དུ་མ་ལོན་པ་ཡིན། ལོ་བརྒྱ་ཕྲག་དུ་མ་མང་པོ་ཕྱིན་པ་རེད། ཨ་ནི་ཁོ་རང་གི་ད་སྤུ་གུ་རྒན་པ་དེ་ཚོ་མང་པོ་ཅིག་ཨ་ནི་རྒྱལ་པོ་བྱས་མ་རག་པ་བྱས་གང་ལྟར་ལོ་རྒས་ནས་རྒན་འཁོགས་ཆགས་ནས་ཨ་ནི་ཚེ་དུས་བྱས་པ་ཟེར་ནས་མི་འདུག་གང་ལྟར་ཤི་བ་དེ་ནི་མང་པོ་བྱུང་བྱུང་བ་རེད་ལབ་པ་རེད། ཨ་ནི་བུ་དེ་བུ་ཆུང་བ་དེ་ཧ་ཅང་གི་ད་ཐབས་སྡུག་པོ་ཟེར་ནས་མི་འདུག་ཡིད་མུག་པ་སེམས་སྐྱོ་བྱས་བསྡད་པའི་སྐབས་ལ་ཨ་ནི་ཡུམ་གྱིས་སྤུ་གུ་ཆུང་བ་དེ་ལ་ཡང་ཨ་ནི་ཐབས་ཤེས་ཤིག་ལབ་པ་རེད། ཁྱེད་རང་ད་གནས་སྐབས་རེ་འགའ་གང་ལྟར་ཡིད་མུག་དང་ཨ་ནི་སེམས་སྡུག་བྱེད་དགོས་མ་རེད། ཁྱེད་རང་གི་པཱ་ལགས་དེ་ཚེ་རིང་པོ་ཡོད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མཐུ་དང་ནུས་པ་དང་བྱིན་རླབས་ཀྱི་དབང་གིས་རེད། ཨ་ནི་སློབ་དཔོན་རང་གི་སྐུ་ཚེ་དང་པཱ་ལགས་ད་སྐུ་ཚེ་གཉིས་བྱིན་གྱིས་བརླབས་པ་མཉམ་པ་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་མྱ་ངན་ལས་འདས་པ་ཡིན་ན་པཱ་ལགས་ཡང་ཨ་ནི་མཉམ་དུ་གྲོངས་འགྲོ་གི་རེད། དེ་འདྲ་ཡིན་དུས་ཨ་ནི་ཁྱེད་རང་ཕྱིན་བྱས་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་སློང་སློང་ག་རྒྱུགས། ཨ་ནི་ཁོང་བྱང་ཆུབ་སེམས་དཔའ་སྙིང་རྗེ་ཆེན་པོ་ཐུགས་ལ་ལྡན་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་དབུ་སྟེར་སྲིད་པ་རེད་ཅེས་ཨ་མས་ད་ལམ་སྟོན་ཟེར་ན་མི་འདུག་འོ་ད་ཇུས་དེ་བཏོན་པ་རེད། དེ་འདྲ་ཡིན་དུས་ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོའི་བུ་ད་འདི་ལ་རྒྱལ་པོ་བདེ་སྤྱོད་བཟང་པོ་ཟེར་མཁན་གསལ་པོ་གང་ཡོད་མ་རེད། ཅིག་གོང་ལ་ཞུས་པ་དེ་རེད། རྒྱལ་པོ་ཡང་དག་སྦྱིན་ཟེར་དེ་འདུག་རྒྱལ་པོའི་བུ་དེ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་དྲུང་ལ་ཕྱིན་བྱས་ཨ་ནི་ད་ལྟ་སྤྱི་ཡོངས་ཀྱི་ང་ཚོ་ད་སྦྱིན་པའི་ཨ་ནི་ཕན་ཡོན་དང་སྦྱིན་པའི་བསྔགས་པ་ལ་སོགས་པ་དེ་རིགས་ཀྱི་ལོ་རྒྱུས་མང་པོ་ཞིག་ཞུས་བྱས་མཐའ་མ་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ལ་ཁྱེད་རང་དབུ་དེ་གནང་རོགས་གནང་ཟེར་ཞིག་དབུ་སློང་བ་རེད། འོ་དེ་འདྲ་ཡིན་དུས་སྐབས་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ད་སྙིང་རྗེ་དམིགས་བསལ་སྲས་དེ་ལ་ཡང་སྙིང་རྗེ་ད་བརྩེ་བ་སྐྱེས་བྱས་ཨ་ནི་ཐུགས་མཉམ་པར་བཞག་བྱས་དེ་འདྲ་གི་གཟིགས་པའི་སྐབས་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྐུ་སྐྱེ་སྔ་མ་ལ་ཡང་ད་རྩྭ་ཀུ་ཤ་དང་ཨ་ནི་ལས་འབྲེལ་ཡོད་པ་དེ་འདྲའི་ཅིག་གཟིགས་བྱས་ཨ་ནི་རྩྭ་ཀུ་ཤས་ཨ་ནི་ག་རེ་ཟེར་རེད། ང་ཚོ་ལུ་མས་ཨ་ནི་མགུལ་བཅད་ནས་ཨ་ནི་མགུལ་དེ་རྒྱལ་པོའི་སྲས་ལ་ཡང་སྦྱིན་པ་རེད། འོ་དེ་འདྲས་ད་རྩྭ་ཀུ་ཤས་བཅད་པའི་སྐབས་ལ་ཧ་ཅང་གི་རལ་གྲི་རྣོ་པོ་གཅིག་གིས་དཔེ་དེ་མགྱོགས་པོ་ཞེ་པོ་ཅིག་བཅད་པ་ནང་བཞིན་གྱི་ཨ་ནི་མགུལ་དེ་ཆད་བྱས། འོ་ནི་དེ་མགོན་པོ་ཀླུ་སྒྲུབ་ཀྱི་དབུ་དེ་ཨ་ནི་རྒྱལ་པོ་ལ་ཡང་སྤྲད་པའི་སྐབས་ལ་རྒྱལ་པོའི་བུ་དེ་ཞེ་ཐག་ཆོད་ནས་ཨ་ནི་བྲོས་ཕྱིན་པ་རེད། འོ་དེ་ནས་ཇི་ལྟར་མགུལ་བཅད་པ་ཡིན་ཙང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ད་ལྟ་སྐུ་ཚེ་དང་མཉམ་པའི་རྒྱལ་པོ་དེ་ཨ་ནི་དེ་མ་ཐག་ལ་ཡང་ཨ་ནི་གྲོངས་པ་རེད། དེ་འདྲ་ཡིན་དུས་ཨ་ནི་ད་སྔས་མ་ད་ལྟ། ཨོ་སྔས་མ་ད་ལྟ་རྒྱལ་པོ་ཡང་སྟེང་གིས་ཨ་ནི་གཙུག་ལག་ཁང་བཞེངས་པ་རེད། དེ་ཨ་ནི་བཞེངས་པའི་སྐབས་ལ་ད་གང་ལྟར་ཆ་ཚང་རོ་ཅིག་བཞེངས་མ་ཚར་བ་བྱས་ཨ་ནི་མཇུག་མ་བསྡུས་པ་དེ་འདྲ་བྱས་པ་རེད། དེ་འདྲ་ཡིན་དུས་ཨ་ནི་ཡང་དག་འདྲེན། དེ་རྗེས་ནི་གཙུག་ལག་ཁང་ཆ་ཚང་བཞེངས་མ་ཚར་བ་ཡིན་ཙང་ཨ་ནི་སེམས་ལ་དེ་ག་ཚོད་རེད་ད་ཐུགས་འགྱོད་ཟེར་ནས་མི་འདུག་སེམས་ཁྲལ་དུ་ཡོད་རེད། དེ་འདྲ་ཡིན་དུས་ད་སློབ་དཔོན་གྱིས་ད་དེའི་རྒྱལ་པོ་དེ་སྐྱོ་བ་སངས་ཡག་གི་ཆེད་དུ་ཨ་ནི་གསེར་འགྱུར་གྱི་རྩི་ལ་སོགས་པ་བསྒྲུབས་ནས་དེ་འདྲ་གི་རྡོ་མང་པོ་ཅིག་གསེར་ལ་ཡང་བསྒྱུར། འོ་དེའི་འགྲོ་སོང་བཏང་ཆ་ནས་ཨ་ནི་གཙུག་ལག་ཁང་དེ་རྗེས་ཡོངས་སུ་རྫོགས་པ་ཨ་ནི་བཞེངས་བྱས་ལེགས་གྲུབ་ཟིན་པ་རེད། དེ་འདྲ་ཡིན་དུས་ད་གང་ལྟར་གསེར་རྐྱང་པ་ཁོ་ནའི་གི་ཐོག་ནས་ད་གཙུག་ལག་ཁང་དེ་འདྲ་གི་རིམ་པ་ལྔ་བྱས་པ་ཅིག་བཞེངས་པ་རེད། གཙུག་ལག་ཁང་བཞེངས་པ་ཙམ་མ་ཟད་གཙུག་ལག་ཁང་དེའི་ད་ཐོག་སོ་མང་པོ་ཡོད་པའི་ནང་ནས་ཐོག་ཁའི་ཁང་པའི་དོན་ཚན་ནང་ལ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ད་སྐུ་རྒྱུ་གསེར་ལས་གྲུབ་པའི་དེ་འདྲ་གི་སྐུ་ཆེན་པོ་གཅིག་ཨ་ནི་གསུང་རབ་གླེགས་བམ་མང་པོ་ཚུར་བྲིས་ནས་ཨ་ནི་གསུང་རབ་ནང་ལ་བཞུགས་སུ་གསོལ་ཡ། དེ་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དང་ཨ་ནི་འཕགས་པ་ཉན་ཐོས་རྣམས་ཀྱིས་གསུངས་པའི་ཨ་ནི་བསྟན་བཅོས་ལ་སོགས་པ་དེ་ཚོ་ཡང་དེའི་ནང་ལ་ཡ།